ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། ཁམས་བཟང་། དེ་དང་ཆབས་ཅིག་ཏུ་ད་ང་ཚོ་འཕན་ཡུལ་གྱི་གནས་བཤད་ཞུ་ཡ་དེ་ལ་ཡ་དེ། ད་ང་ཚོ་འཕན་པོ་རིག་པའི་འབྱུང་གནས་ཀྱི་ལུང་པའི་ནང་ལ་ཡ་དེ། སྤྱིར་གྱི་ད་གནས་རྩ་ཆེན་པོ་དེ་འདྲ་ཧ་ཅང་གི་མང་པོ་ཅིག་ཡོད་རེད་པ། ད་མང་ཆེ་དེ་ཁ་སང་ཞུས་ཟིན་པ་རེད། རེད་པ། ཁྱོན་བསྡོམས་པའི་ད་ལོ་རྒྱུས་ཡིག་ཆ་ཁག་ཅིག་གི་ནང་ལ་ཡ་དེ་ཁ་གསལ་བྱས་པ་ཡིན་ན་འཕན་པོ་ད་ལུང་པའི་ནང་ལ་དགོན་སྡེ་38ཡོད་རེད་པ། དགོན་སྡེ་38ཡོད་པ་ད་དེ་འདྲས་ཅིག་ཁུལ་དེ་ཤག་ད་དགོན་སྡེ་38ཀྱི་ནང་ལ་ཡ་དེ་ཆ་བཞག་པ་ཡིན་ན་ད་གདན་ས་ཆེན་མོ་གསུམ་རེད་པ། བཀའ་གདམས་བསྟན་པའི་གི་མ་དགོན་ཨ་ནི་རྭ་སྒྲེང་རྒྱལ་བའི་འབྱུང་གནས་དང་གཅིག་ད་ག་ནང་བཞིན་སྟག་ལུང་བཀའ་བརྒྱུད་ཀྱི་གདན་ས་དེ་སྟག་ལུང་རྡོ་རྗེ་གདན་དང་གཉིས། ད་ག་ནང་བཞིན་ཅིག་ད་ཚར་ལུགས་ཀྱི་གསུང་ངག་ལམ་འབྲས་ཀྱི་གདན་ས་དཔལ་ནཱ་ལེནྡྲ། འོ་ད་དེ་གསུམ་དེ་ཡིན་ན་ཨ་ནི་གདན་ས་ཆེན་མོ་གསུམ་ཟེར་གསུང་གི་འདུག་འོ་དེ་རེད། དེ་ནས་ད་དེ་རེད། བཀའ་གདམས་དགེ་བཤེས་ཀྱི་གནས་གཞི་ཆེན་པོ་བདུན་ཟེར་ཡ་ཞིག་ཡོད་རེད། བཀའ་གདམས་དགེ་བཤེས་ཀྱི་གནས་གཞི་ཆེན་པོ་བདུན་ཟེར་ཡ་དེ་ག་འདི་ག་འདི་རེད་ཟེར་ན། ཨ་ནི་ད་ལྟ་ད་དགེ་བཤེས་པོ་ཏོ་བ་རིན་ཆེན་གསལ་གྱིས་ཕྱག་བཏབ་པའི་པོ་ཏོ་དགོན་པ་དང་གཅིག་དེ་ནས་ཁམས་ལུང་པའི་རེད་པ། དགེ་བཤེས་ཁམས་ལུང་པས་ཕྱག་བཏབ་པའི་ཁམས་ལུང་དགོན་པ་དང་གཉིས། ད་ག་ནང་བཞིན་གནས་ཟུར་དགོན་པ་དང་གསུམ། ཀརྨ་དགོན་པ་དང་བཞི། ཤར་དགོན་པ་དང་ལྔ། དེ་ནས་གླང་ཐང་དགོན་པ་དང་དྲུག་ལྕགས་རི་དགོན་པ་དང་བདུན། འོ་ད་དེའི་བདུན་པོ་དེ་ལ་ཡ་དེ་བཀའ་གདམས་དགེ་བཤེས་ཀྱི་གནས་གཞི་ཆེན་པོ་བདུན་ཟེར། འོ་ད་དེ་འདྲས་ཞིག་གསུང་གི་འདུག་དེ་ཡིན་ན་བཀའ་གདམས་དགེ་བཤེས་ཀྱི་གནས་གཞི་ཆེན་པོ་བདུན་ཟེར། དེ་རེད། དེ་ནས་ད་བྱམས་པ་སྤུན་གསུམ་རེད་པ། འཕན་ཡུལ་གྱི་བྱམས་པ་སྤུན་གསུམ་ལ་ཆ་བཞག་པ་ཡིན་ན་རྒྱལ་གྱི་ཤངས་ལེགས་བྱམས་ཁང་དང་གཅིག་ཀླུ་ཐོག་གི་སྤྱན་ལེགས་བྱམས་ཁང་དང་གཉིས། རང་མའི་སྙན་ལེགས་བྱམས་ཁང་དང་གསུམ། འོ་ད་དེའི་གསུམ་པོ་དེ་ཡིན་ན་བྱམས་པ་སྤུན་གསུམ་ཞུ་ཡ་དེ། འོ་དེའི་གསུམ་པོ་དེ་རེད་ཤག་དེ་ནས་ད་ད་ག་ནང་བཞིན་སྒྲུབ་གནས་ཆེན་པོ་གསུམ་ཟེར་ཞིག་འདུག་སྒྲུབ་གནས་ཆེན་པོ་གསུམ་པོ་དེ་ག་འདི་ག་འདི་རེད་ཟེར་ན། དེ་ད་ལྟ་ད་སྟག་ལུང་ཐང་པའི་གི་སྒྲུབ་གནས་གསེར་གླིང་ཀུན་བཟང་དང་གཅིག་སློབ་དཔོན་པདྨའི་སྒྲུབ་གནས་ཁྲོ་མོ་བྲག་དང་གཉིས། དེ་ནས་རྒྱལ་བ་ཙོང་ཁ་པ་ཆེན་པོའི་སྒྲུབ་གནས་རྭ་སྒྲེང་གི་བསམ་གཏན་གླིང་། འོ་ད་དེའི་གསུམ་པོ་དེ་ལ་ཡ་དེ་སྒྲུབ་གནས་ཆེན་པོ་གསུམ་ཟེར། འོ་དེ་འདྲས་ཞུ་གི་འདུག་དེ་ནས་ད་ད་ལྟ་ད་དེ་རེད་ཤག་ད་འཕན་ཡུལ་གྱི་མགོན་པོ་སྤུན་གསུམ་རེད་པ། མགོན་པོ་སྤུན་གསུམ་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་དཔལ་ལྡན་ལྷུན་གྲུབ་རྩེའི་གི་མགོན་པོ་དང་གཅིག་དར་ཡུལ་མགོན་ཁང་གི་མགོན་པོ་དང་གཉིས། གནས་མོ་ཞོ་སྟོན་དགོན་པའི་མགོན་པོ་དང་གསུམ། འོ་ད་དེའི་གསུམ་པོ་དེ་ལ་ཡ་དེ་མགོན་པོ་སྤུན་གསུམ་ཟེར། འོ་དེ་འདྲས་གསུང་གི་འདུག་དེ་ནས་ད་ད་ག་ནང་བཞིན་རྟེན་ཁྱད་པར་ཅན་གསུམ་ཟེར་ཡ་ཞིག་འདུག་རྟེན་ཁྱད་པར་ཅན་གསུམ་ཟེར་ཡ་དེ་ག་འདི་ག་འདི་རེད་ཟེར་ན། ཨ་ནི་དེ་རེད་ཤག་སྤྲེལ་རིན་ཆེན་བྲག་གི་ཡི་དམ་དཔའ་བོ་གཅིག་པ་དང་གཅིག་རྒྱ་བྲག་གི་དམ་པ་རྣམ་གསུམ་དང་གཉིས། འོ་འདུག་སེ་རེད་ཤག་ད་རྟེན་ཁྱད་པར་ཅན་གསུམ་ཡོད་པ། ད་དེ་འདྲས་གསུངས་འདུག་རྟེན་ཁྱད་པར་ཅན་གསུམ། རྟེན་ཁྱད་དུ་འཕགས་པ་ཅན་ད་དེ་འདྲས་གསུམ་ཡོད་རེད། དེ་གསུམ་པོ་དེ་ག་འདྲ་ཟེར་ན། ད་གསེར་ཁང་གི་བྱམས་པ་གསུང་བྱོན་མ་དང་གཅིག་འོ། ད་ག་ནང་བཞིན་སྤྲེལ་རིན་ཆེན་བྲག་གི་ཡི་དམ་དཔའ་བོ་གཅིག་པ་དང་གཉིས། རེད་པ། དེ་ནས་ད་ལྟ་རྒྱ་བྲག་གི་དམ་པ་རྣམ་གསུམ། འོ་ད་དེའི་གསུམ་པོ་དེ་ལ་ཡ་དེ་ད་ལྟ་རྟེན་ཁྱད་དུ་འཕགས་པ་ཅན་གསུམ་ཡོད་ཟེར་ཡ་དེ་དེའི་གསུམ་པོ་དེ་ལ་བརྩི་གི་འདུག་དེ་ནས་ད་རླུང་ཤུགས་ཀྱི་གནས་གཞི་ཆེན་པོ་གསུམ་ཟེར་ཡ་ཞིག་འདུག་རླུང་ཤུགས་ཀྱི་གནས་གཞི་ཆེན་པོ་གསུམ་དེ་ག་འདྲ་ཟེར་ན། ཇོ་གདན་དགོན་པ་དང་གཅིག་དཔལ་འབར་དགོན་པ་དང་གཉིས། དེ་ནས་འབའ་ཚ་དགོན་པ་དང་གསུམ། འོ་ད་དེའི་གསུམ་པོ་དེ་ཡིན་ན་རླུང་ཤུགས་ཀྱི་གནས་གཞི་ཆེན་པོ་གསུམ་ཟེར། དེ་ནས་ད་དེ་རེད་ཤག་ད་དབུ་མ་བའི་གི་གདན་ས་ཆེན་པོ་གཉིས་ཟེར་ཡ་ཞིག་འདུག་ག་ད་ང་ཚོ་འཕན་ཡུལ་ལ་ཡ་དེ་དབུ་མ་བའི་གདན་ས་ཆེན་པོ་གཉིས་ཟེར་ཡ་དེ་ག་འདྲ་ཟེར་ན། ད་པ་ཚབ་ལོ་ཙཱ་བ་རེད་པ། པ་ཚབ་ལོ་ཙཱ་བས་ཕྱག་བཏབ་པ། ད་ཁོ་རང་གི་དགོན་པ་པ་ཚབ་དགོན་པ་དང་གཅིག་དེ་ནས་ད་ལྟ་ད་པ་ཚབ་ཀྱི་སློབ་མ་ཞང་ཐང་ས་པས་ཕྱག་བཏབ་པའི་ཐང་ས་དགའ་ལྡན་ཆོས་འཁོར་ཟེར་ཞུས་པ། འོ་དེ་རེད། ད་དེ་གཉིས་གཉིས་དེ་ཡིན་ན་དབུ་མ་བའི་གདན་ས་ཆེན་པོ་གཉིས་ཟེར་གི་འདུག་ད་གཙོ་བོ་ད་ཚོ་དབུ་མའི་གི་འཆད་ཉན་གྱི་བསྟན་པ་ཤུགས་ཆེན་པོ་དར་ཁྱབ་ཆེ་ཐོག་མའི་གི་འབྱུང་ཁུངས་དང་དཔེ་ས་འདྲ་པོ་ཡ་དེ་ཡིན་ན། འོ་ད་དགོན་པ་དེ་གཉིས་རེད་ཤག་དེ་ནས་ད་དབེན་གནས་ཆེན་པོ་གསུམ་ཟེར་གི་འདུག་དབེན་གནས་ཆེན་པོ་གསུམ་ད་དབེན་པའི་གི་གནས་ཁྱད་པར་ཅན་གསུམ་ཟེར་ཡ་ཞིག་འདུག་དེ་ག་འདྲ་ཟེར་ན། བྲེ་ལུང་དང་གཅིག་ད་ཚེ་ང་ཚོ་སྟག་ལུང་གི་འདི་བྲེ་ལུང་ཡོད་པ། བྲེ་ལུང་དང་གཅིག་སེ་བ་ལུང་གི་གཉིས། དེ་ནས་བྲག་རྒྱབ་ཀྱི་དབེན་གནས་རེད་པ། བྲག་རྒྱབ་ཀྱི་དབེན་གནས་དེ་གསུམ། འོ་དེའི་གསུམ་པོ་དེ་དབེན་གནས་ཆེན་པོ་གསུམ་ཟེར་ཡ། འོ་ད་དེ་འདྲས་ཅིག་རེད་ཤག་དེ་ནས་ད་ད་ག་ནང་བཞིན་ད་དེའི་ལྷག་མ་དགོན་སྡེ་བརྒྱད་འདུག་ད་དེ་ཡིན་ན་ངོ་མཚར་བའི་གནས་བརྒྱད་ཟེར་དེ་འདྲས་གསུང་གི་འདུག་ངོ་མཚར་བའི་གནས་བརྒྱད་ཟེར་ག་འདྲས་ག་འདྲས་ཟེར་ན། ད་ཆོས་སྡིངས་དགོན་པ་དང་གཅིག་རེད་པ། དེ་ནས་ད་ལྟ་བསམ་གཏན་སྡིངས་ཀྱི་གཉིས། སྲས་མོ་དགོན་པ་དང་གསུམ། འབྲི་ལུང་དགོན་པ་དང་བཞི། གཟིམ་ཕུག་གི་ལྔ། ད་ག་ནང་བཞིན་གྲུབ་རྒྱལ་དགོན་པ་དང་དྲུག་སྣ་དཀར་དགོན་པ་དང་བདུན། འོ་དེ་ནས་དགོན་པ་གསར་བ། འོ་ད་དེའི་བརྒྱད་དེ་ལ་ཡང་དེ་ངོ་མཚར་བའི་གནས་བརྒྱད། འོ་ད་དེ་འདྲའི་ཅིག་གསུང་གི་འདུག་དེ་འདྲའི་རེད། ད་དེ་ཚོ་ནང་ནས་ད་མང་ཆེ་བ་ད་ལྟ་ང་ཚོ་ཞུས་ཟིན་པ་རེད། རེད་བ། ད་ལྟ་དེ་ཚོ་ནང་ལ་ཡ་དེ་ད་མང་ཆེ་བ་དེ་ང་ཚོ་ཞུས་ཟིན་པ་རེད། ད་དེ་ནས་ད་ལྟ་ངོ་མཚར་བའི་གནས་བརྒྱད་ཟེར་ཞུ་ཡ་དེ་གཅིག་བཤད། དེ་ཞུ་ཡ་དེ་ཡོད་རེད། ངོ་མཚར་བའི་གནས་བརྒྱད་དེ་ཞུ་ཡ་དེ་ཡོད་རེད། དེ་ནས་དེའི་ལྷག་མ་གཞན་དག་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་ད་ལྟ་དེ་རེད། ཁྲོ་མོ་བྲག་ཡོད་པ། འོ་ད་ང་ཚོ་ཁྲོ་མོ་བྲག་དང་གཅིག་དེ་ནས་སྟོང་རྩེ་རི་སྐོར། སྟོང་རྩེ་ཡི་གི་གནས་རི། འོ་ད་དེ་དང་གཉིས། འོ་ད་དེ་གས་དེ་ཞུ་ཡ་དེ་ཡོད་རེད་པ། འོ་ད་དེ་ཚོ་རིགས་དེ་ཡིན་ན་ཞུ་ཡ་དེ་ཡོད་པ་དེ་གས་དེ་ཡིན་ན་མུ་མཐུད་ངས་ད་ལྟ་ད་བརྙན་ཐུང་གི་ལམ་ནས་ངས་ཁྱེད་རྣམ་པ་མར་བསྐུར་ཡོང་གི་ཡིན། བྱས་ཙང་ཁྱེད་རྣམ་པས་དོ་སྣང་དང་བརྒྱུད་སྐུར་གང་མང་གནང་རོགས་གནང་། དེ་ཡིན་དུས་ད་དེའི་འོག་ལ་ཡ་དེ་ང་ཚོ་ད་ཁྲོ་མོ་བྲག་ཟེར། འོ་ད་དེའི་གི་གནས་བཤད་འདྲ་པོ་དེ་ཞུ་ཡ། འོ་དེ་ནས་ད་ལྟ་ང་ཚོ་སྒྲུབ་གནས་ཆེན་པོ་གསུམ་གྱི་ནང་ནས་ད་ལྟ་སློབ་དཔོན་པདྨའི་སྒྲུབ་གནས་ཁྲོ་མོ་བྲག་ཟེར། དེ་འདྲའི་གི་སྒྲུབ་གནས་ཤིག་ཡོད་པ། འོ་དེའི་གི་སྒྲུབ་གནས་དེའི་ད་ལོ་རྒྱུས་དང་གནས་བཤད་མདོར་བསྡུས་ཙམ་ཅིག་ངས་ཁྱེད་རྣམ་པ་མར་ཞུ་གི་ཡིན། དེ་ག་འདྲས་རེད་ཟེར་ན། ད་ཁྲོ་མོ་བྲག་ཞུ་ཡ་དེ་གནས་ཡུལ་འདྲ་པོ་ག་པར་ཡོད་རེད་ཟེར་ན། འཕན་པོ་ལྷུན་གྲུབ་རྫོང་བྱང་ཁ་ཤང་ལྷ་ར་གྲོང་ཚོ་ཁོངས་གཏོགས་ལ་དེ་འདྲ་ཡོད་རེད། དེ་ནས་ད་དེ་ཁྲོ་མོ་བྲག་གི་ད་སྒྲུབ་གནས་འདྲ་པོ་དེ་ཡིན་ན། ད་དང་ཐོག་མ་ག་འདྲས་བྱས་བྱས་སྒྲུབ་གནས་ཆགས་པ་རེད། སུས་གནས་སྒོ་ཕྱེས་པ་རེད། བྱིན་གྱིས་བརླབས་པ་རེད་ཟེར་ན། ད་དང་ཐོག་མ་སྤྱི་ལོ་དུས་རབས་8པའི་ནང་ལ་ཡ་དེ་ད་ཨོ་རྒྱན་པདྨ་འབྱུང་གནས་ད་བོད་དུ་ཕེབས། བོད་དུ་ཕེབས་ནས་ད་བསམ་ཡས་གཙུག་ལག་ཁང་བཞེངས། འོ་དེ་འདྲས་བྱས་བྱས་ད་དེའི་རྗེས་སུ་ཨ་ནི་ད་ལྟ་འཕན་པོ་ནང་ལ་ཕེབས་པ་རེད་གསུངས་ཡོད་རེད། འཕན་པོ་ལ་ཕེབས་ནས་ད་ལྟ་འཕན་ཡུལ་གྱི་ད་ལྟ་ཁྲོ་མོ་བྲག་ལ་ཡ་དེ་སྒྲུབ་པ་ཟླ་བ་གཅིག་བཞུགས་པ་རེད་ཟེར། ད་དེ་འདྲས་ཟེར་བཀའ་ཐང་གི་ནང་ལ་ཡ་དེ་གསུངས་ཡོད་རེད། དེ་འདྲས་ཡིན་དུས་དེ་ན་ད་དེའི་གི་དེ་ལ་ཡ་དེ་ད་སྒྲུབ་པ་ཟླ་བ་གཅིག་ཙམ་ད་དེ་འདྲས་ཅིག་བཞུགས་པ་རེད། ད་དེ་བཞུགས་པའི་གི་དུས་ཚོད་ཀྱི་ནང་ལ་ཡ་དེ་ད་ཁོང་རང་གི་ད་ལྟ་ད་གནས་འདི་ད་གནས་སྒོ་ཕྱེ་ཡ་དང་གནས་བྱིན་གྱིས་བརླབས་ཡ། ད་ག་ནང་བཞིན་ཅིག་ད་ཁོང་རང་ད་སྒྲུབ་པ་མཛད་ནས་ད་བཞུགས་པ་རེད། དེ་བཞུགས་བསྡད་པའི་སྐབས་ལ་ཡ་དེ་ད་ཅིག་དམངས་ཁྲོད་ཀྱི་ངག་རྒྱུན་ལྟར་དུ་བཤད་པ་ཡིན་པ་ཡིན་ན། ད་སྐབས་དེ་དུས་ད་ཚེ་ད་སྲིན་པོ་ཕོ་མོ་གཉིས་ཀྱིས་གུ་རུ་རིན་པོ་ཆེ་སྒྲུབ་པ་ལ་བཞུགས་བསྡད་པའི་སྐབས་ལ་ཡ་དེ་ད་ཐོ་འཚམས། གནོད་པ་སྐྱེལ་རྩིས་བྱས་བྱས། འོ་དེ་འདྲས་བྱས་བྱས་གནོད་པ་སྐྱེལ་ཡོང་དུས་ཙམ་པ། ཨ་ནི་གུ་རུ་རིན་པོ་ཆེ་བཞུགས་ཁྲི་ལས་ད་ཁྲོ་བོའི་སྐུར་བཞེངས་བྱས་དེ་ཧར་གྱིས་བཞེངས་ནས་དེ་ད་ལྟ་ད་འདུག་སེ་ཐོག་ཆར་ཕབ་བྱས་དེ་སྲིན་པོ་ཕོ་མོ་གཉིས་དམ་ལ་བཏགས་པ་རེད། འོ་ད་དེ་འདྲས་ཀྱི་ཐོག་ཆར་ཕབ་ཐོག་བརྒྱབ་པའི་ད་འདི་ད་ཚེ་ང་ཚོ་སྒྲུབ་གནས་རང་གི་ད་ཚེ་ད་དེ་ཐོག་དེ་ནས་ཡ་དེ་ཐོག་གི་ཐོག་ཁུང་འོ་ད་དེ་འདྲས་དངོས་སུ་མཇལ་རྒྱུ་ཡོད་པ། འོ་ད་དེ་འདྲས་ཅིག་ཆགས་རེད། དེ་ཡིན་དུས་ད་དེའི་གི་སྒྲུབ་གནས་དེ་འོ་དེ་འདྲས་བྱས་བྱས་དང་ཐོག་མ་ཡ་དེ་སློབ་དཔོན་པདྨ་འབྱུང་གནས་ཀྱིས་དེ་བྱིན་གྱིས་བརླབས། གནས་སྒོ་ཕྱེས། འོ་ད་དེ་འདྲས་ཀྱི་ད་སྒྲུབ་གནས་ངོ་མཚར་བ་དེ་འདྲས་ཅིག་རེད། དེ་ནས་ད་སྤྱི་ལོ་དུས་རབས་8པའི་གི་ཡན་ཆོད་ལ་གོང་ལ་ཡ་དེ་ད་དཔེར་ན་ཆ་བཞག་ན་ང་ཚོ་བོད་ཀྱི་མདོ་སྨད་ད་བོན་པོ་གི་སྒྲུབ་གནས་འདྲ་པོ་ག་འདྲས་ག་འདྲས་ཡིན་མིན་དང་དེ་ཚོ་གི་ལོ་རྒྱུས་ག་འདྲས་ཡིན་མིན་ད་དེ་རིང་ཁ་སང་དངོས་སུ་ད་ཅིག་ལོ་རྒྱུས་ཀྱི་ཡིག་ཆའི་ཐོག་ལ་འཁོད་པ་འདྲ་པོ་ད་དེ་འདྲས་ཀྱི་མཇལ་མ་སོང་རེད་པ། ད་དུས་རབས་8པ་ཚུན་ཆོད་ནས་ང་ཚོ་ད་ནང་པ་སངས་རྒྱས་པའི་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་སྐྱེས་བུ་དམ་པ་མང་པོ་ཅིག་བྱོན་ནས་དེ་གནས་དེ་ལ་ཡ་དེ་སྒྲུབ་པ་མཛད། སྒྲུབ་པའི་གི་ཉམས་རྟོགས་ཕུན་སུམ་ཚོགས་པ་སྐྱེས་བསྡད་པ། འོ་ད་དེ་འདྲས་ཀྱི་རི་ཁྲོད་སྒྲུབ་གནས་ཁྱད་པར་ཅན་འོ་ད་དེ་འདྲས་ཅིག་ཆགས་བསྡད་པ་རེད། དེ་དུས་ད་དང་ཐོག་མར་སློབ་དཔོན་པདྨ་འབྱུང་གནས་ཀྱིས་གནས་སྒོ་ཕྱེ་བྱིན་གྱིས་བརླབས་པ་ནས་བཟུང་སྟེ་ཨ་ནི་དེའི་རྗེས་ལ་ཡ། དེ་ནས་དེའི་རྗེས་ལ་ད་བསྟན་པ་ཕྱི་དར་འདྲ་བོ་ད་དེ་འདྲའི་སྐབས་ལ་རེད་པ། བོད་ཀྱི་བསྟན་པ་ཕྱི་དར་གྱི་སྐབས་ལ་ཡ་དེ་ད་ལྟ་ད་གཉན་ལོ་ཙཱ་བ་དར་མ་གྲགས་ཞུ་ཡ་དང་། ད་ག་ནང་བཞིན་ར་ལོ་རྡོ་རྗེ་གྲགས་པ་རེད་པ། ར་ལོ་ཙཱ་བ་རྡོ་རྗེ་གྲགས་པ། ད་ག་ནང་བཞིན་ད་ཅི་ད་བཀའ་གདམས་དགེ་བཤེས་ཤ་ར་བ། དེ་ནས་ད་ཅི་ད་སྟག་ལུང་གི་ད་ཅིག་ད་ཁྲི་པ་རིམ་བྱོན། འོ་དེ་འདྲས་བྱས་བྱས་ད་སྟག་ལུང་ངག་དབང་རྣམ་རྒྱལ་ཟེར་འདྲ། མ་འབྲུག་བསྟན་འཛིན་རྣམ་རྒྱལ་ལ་སོགས་པ་འོ་ད་ཁོང་རྣམ་པ་ད་དངོས་སུ་ད་ཅི་ཁྲོ་མོ་བྲག་ལ་ཕེབས་བྱས་ད་སྒྲུབ་པ་ཡུན་རིང་པོ་གནང་། འོ་ད་དེ་འདྲས་བྱས་བྱས་ཏེ་བཞུགས་བསྡད་པ་འོ་ད་དེ་འདྲས་ཅིག་རེད། ད་རྗེས་ཕྱོགས་སུ་གང་ལྟར་རིག་གནས་གསར་བརྗེའི་གོང་ཙམ་མ་རེད་བར་དུ་ལ་དེ་ད་སྒྲུབ་གནས་ཁྱད་དུ་འཕགས་པ་དེ་ཉིད་ལ་དེ་ད་ལྟ་གནམ་དམར་དགེ་བཤེས་ལྷ་རམས་པ་ངག་དབང་དཔལ་བཟང་ཡོད་པ། འོ་ད་ཁོང་རེད་ད་རྒྱུན་རིང་པོ་བཞུགས། འོ་ད་དེ་འདྲས་ཞིག་བྱས་ནས་རིག་གནས་གསར་བརྗེ་མ་ཚིག་གི་བར་དུ་ལ་ཡ་དེ་འདུག་སེ་ད་སྒྲུབ་གནས་དེ་འདྲས་ཅིག་ཆགས་བསྡད་པ་ད་དེ་འདྲས་ཅིག་རེད་ཤག། དེ་ཡིན་དུས་ད་དེའི་ད་ཚེ་ད་ང་ཚོ་ཁྲོ་མོ་བྲག་གི་ད་སྒྲུབ་གནས་དེ་ལ་ཡ་དེ་ད་གཙོ་བོ་མཇལ་ཡག་འདྲ་པོ་ག་རེ་ཡོད་རེད་ཟེར་ན། ད་དེ་ལ་ཡ་དེ་ད་སློབ་དཔོན་པདྨའི་སྒྲུབ་ཕུག་རེད་པ། ཨོ་རྒྱན་གུ་རུ་པདྨའི་སྒྲུབ་ཕུག་བྱས་གཙོ་བོ་དེ། དེ་ནས་ད་དེའི་སློབ་དཔོན་པདྨའི་གི་སྒྲུབ་ཕུག་གི་ནང་ལ་ཡ་དེ་ད་སློབ་དཔོན་གྱི་བཞུགས་ཁྲི་དང་དེ་ནས་ཞབས་རྗེས། དེ་ནས་ད་དེའི་ཚུར་ཕྱོགས་ཟུར་དེ་ཚུར་ད་ཚེ་མཁའ་འགྲོ་གི་ཚོགས་ཁང་རེད་པ། མཁའ་འགྲོ་ཚོགས་ཁང་དང་དེ་ནས་དེའི་མདུན་ལ་ཡ་དེ་མཁའ་འགྲོ་གི་ཁྲོ་ར། དེ་ནས་ད་མཁའ་འགྲོ་གི་ནུ་མ་ད་བདུད་རྩིའི་གི་ཆུ་རྒྱུན་འབབ་ཡ། བདུད་རྩིའི་གི་ཆུ་ཐིགས་འོ་ད་འདྲས་ཕབ་མཁན། དེ་འདྲའི་ལ་སོགས་པ། དེ་ནས་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་བླ་མཚོ་རེད་པ། བླ་མཚོ་རེད་ཟེར་ཡང་འདྲ་པོ་དེ་འདྲས་དང་། དེ་ནས་ད་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱིས་ད་སྲིན་པོ་ཕོ་མོ་གཉིས་དམ་ལ་བཏགས་ནས་ད་གུ་རུ་རིན་པོ་ཆེ་ཁོང་རང་གིས་ད་དངོས་སུ་བཞེངས་པ་ཡིན་ཟེར་ཡག་གི་དེ་འདྲས་ཀྱི་ད་མཆོད་རྟེན་ཆེ་ཆུང་གཉིས་འོ་ད་དེ་འདྲས་ཅིག་ཡོད་རེད། དེ་འདྲའི་ལ་སོགས་པ་ད་དེ་འདྲས་མཇལ་ཡ་ཡོད་རེད། ད་གཙོ་བོ་ད་གཙོ་བོ་སྒྲུབ་གནས་རེད་པ། སྒྲུབ་པ་རྒྱག་སའི་གི་སྒྲུབ་གནས་འོ་ད་དེ་འདྲས་འདྲ་པོ་ཅིག་རེད། དེ་འདྲས་རེད། ད་སྒྲུབ་གནས་དེ་ལ་ཡ་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཅིག་ད་ས་དགེ་བཀའ་རྙིང་གི་བླ་མ་མང་པོ་ཅིག་ཕེབས་ནས་དེ་སྒྲུབ་པ་ཉམས་ལེན་གནང་། དེ་ཡུན་རིང་པོ་བཞུགས་བྱས་དེ་སྒྲུབ་པའི་གི་རྟགས་མཚན་མངོན་དུ་གྱུར་པའི་གི་ད་དེ་འདྲས་ཀྱི་གནས་ཁྱད་པར་དུ་འཕགས་པ་ད་དེ་འདྲས་ཅིག་རེད་དེ། དེ་ནས་ད་དེའི་ད་ལྟ་ད་ཁྲོ་མོ་བྲག་གི་ཤར་ངོས་ཕྱོགས་ལ་ཆ་བཞག་པ་ཡིན་ན་རྟ་མགྲིན་གྱི་རང་བྱོན་ཡོད་ཟེར་ཡ་འདྲ་པོ་དེ་འདྲས་འདུག་ལྷོ་ལ་ཆ་བཞག་པ་ཡིན་ན་བྱ་ཁྱུང་ཆེན་གྱི་རང་བྱོན། ནུབ་ཕྱོགས་ངོས་ལ་ཡ་དེ་དུར་ཁྲོད་དང་དེ་ནས་ད་ཚེ་མཁའ་འགྲོ་གི་གསོལ་ཐབ་ཀྱི་རང་བྱོན་འོ་ད་དེ་འདྲས་མཇལ་ཡ་ཡོད་རེད་གསུངས་ཤག་དེ་ནས་ད་ལྟ་ད་བྱང་ངོས་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ཆུ་འགྲོ་བ་འདྲེན་པ་ཟེར་ཡ་རྩྭ་འགྲོ་བ་འདྲེན་པ་ལ་སོགས་པ་ད་དེ་འདྲས་ཡོད་རེད་ཟེར་འོ་དེ་འདྲས་གསུངས་ཤག་རེད་པ། འོ་དེ་རེད། དེ་འདྲས་ཟེར་གྱི་ད་སྒྲུབ་གནས་ཁྱད་དུ་འཕགས་པ་འདྲ་པོ་ད་ཁྲོ་མོ་བྲག་དེ་ཡིན་ན་གཙོ་བོ་མཇལ་ཡ་འདྲ་པོ་དང་ཅིག་རང་བྱུང་འདྲ་པོ་འོ་ད་དེ་འདྲས་ལ་སོགས་པ་མཇལ་ཡ་དེ་འདྲས་རེད་དེ། དམངས་ཁྲོད་ཀྱི་ངག་རྒྱུན་དེ་འདྲས་ད་བཤད་རྒྱུན་ཟེར་བ་མ་རེད། དེ་འདྲས་ཀྱི་ད་གཞས་ཚིག་འདྲ་པོ་དེ་འདྲས་ཀྱི་ནང་ལ་ཡ་དེ་ད་ལྟ་བྲག་དང་བྲག་སོ་ལེགས་པ། དར་ཡུལ་ཁྲོ་མོ་བྲག་རེད། བྲག་སོ་ལེགས་པ་ལོས་ཡོང་ཨོ་རྒྱན་པདྨའི་གདན་ས། འོ་ད་དེ་འདྲས་བྱས་བྱས་དེ་ཅིག་དམངས་ཁྲོད་ཀྱི་ངག་རྒྱུན་འདྲ་པོ་ད་དེ་འདྲས་ཀྱི་ནང་ལ་ཡ་དེ་དེ་འདྲས་བཤད་སྲོལ་ཡོད་པ། ད་གཙོ་བོ་དང་ཐོག་མ་ཨོ་རྒྱན་གུ་རུ་རིན་པོ་ཆེ་དེ་སྒྲུབ་གནས་འོ་ད་དེ་འདྲས་ཅིག་རེད། དེ་འདྲས་གསུངས་པ་ལ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དེ་ཡང་དཔེར་ན་བཀའ་ཐང་གི་ནང་ལ་ཡ་དེ་དབུ་རུ་ཞྭ་ཡི་ལྷ་ཁང་ནས་རོང་པོ་རྫ་ལ་སྒྲུབ་པ་ཟླ་གཅིག་མཛད་ཟེར། དབུ་རུ་ཞྭ་ཡི་ལྷ་ཁང་ནས་རོང་པོ་རྫ་ལ་སྒྲུབ་པ་ཟླ་གཅིག་མཛད་ཟེར། ད་བཀའ་ཐང་གི་ནང་ལ་ཡ་དེ་དེ་འདྲས་ཅིག་འཁོད་བསྡད་པ་རེད། དེ་ཡིན་དུས་ད་རོང་པོ་རྫ་ཟེར་ཡ་དེ་ག་རེ་རེད་ཟེར་ན། ག་འདི་རེད་ཟེར་ན་དེ་ད་ལྟ་ང་ཚོ་དར་ཡུལ་གྱི་ཁྲོ་མོ་བྲག་དེ་རེད་ཟེར། འོ་དེ་འདྲས་གསུངས་ཡོད་རེད། རེད་པ། འོ་དེ་འདྲས་རེད་བྱ། དེ་འདྲས་ཡིན་དུས་དེ་ནང་ལ་ད་ཅིག་དང་ཐོག་མར་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ནས་བཟུང་སྟེ་ད་ད་ལྟ་ང་ཚོ་དགེ་བཤེས་ལྷ་རམས་པ་ངག་དབང་དཔལ་བཟང་གི་བར་དུ་ལ་ཡ་དེ་ད་ཅིག་ས་དགེ་བཀའ་རྙིང་གི་སྐྱེས་བུ་དམ་པ་མང་པོ་ཅིག་སྒྲུབ་པ་མཛད། གནས་བྱིན་གྱིས་བརླབས། འོ་ད་དེ་འདྲས་ཀྱི་སྒྲུབ་གནས་ཁྱད་དུ་འཕགས་པ་དེ་འདྲས་ཅིག་རེད་དེ་ཤེས་སོང་ང་། དེ་རེད་ཤག་དེ་ནས་ད་རིག་གནས་གསར་བརྗེ་གི་རྗེས་ལ་ཡ་དེ་ད་ལྟ་ད་དགེ་བཤེས་ངག་དབང་དཔལ་བཟང་གིས་ད་ཅིག་ཆོས་དད་རང་མོས་ཀྱི་སྲིད་བྱུས་བྱུང་ནས་ད་ལྟ་ད་སྤྱི་ལོ་1985འི་གཡས་གཡོན་ནས་དེ་ད་ལྟ་ད་དགེ་བཤེས་ངག་དབང་དཔལ་བཟང་དང་ད་ག་ནང་བཞིན་ཅིག་དེ་ད་ལྟ་རྗེ་བཙུན་མ་བཟོད་པ་དཔལ་མོ་འོ་ད་ཁོང་རྣམ་པ་གཉིས་བཞུགས་པ་རེད་གསུངས་ཤག་འོ་ད་ཁོང་རྣམ་གཉིས་བཞུགས་བྱས་ཨ་ནི་ད་ཚེ་ད་དགེ་བཤེས་ངག་དབང་དཔལ་བཟང་གིས་དགེ་བཤེས་རིན་པོ་ཆེ་ངག་དབང་དཔལ་བཟང་གིས་ཨ་ནི་སྔོན་མ་གི་ད་ཚེ་ཨོ་རྒྱན་གུ་རུ་རིན་པོ་ཆེ་སྐུ་དངོས་ཀྱིས་བཞེངས་པའི་གི་མཆོད་རྟེན་ཆེ་ཆུང་གཉིས་དེ་ཡར་ཉམས་གསོ་གནང་། འོ་དེ་འདྲས་སེ་གནང་བྱས་དེ་ཁོང་རྣམ་པ་གཉིས་དེ་འདུག་སེ་སྒྲུབ་པ་མཛད་དེ་འདྲས་སེ་བཞུགས་པ་རེད་གསུངས་ཤག་དེ་སྒྲུབ་པ་མཛད་དེ་འདྲས་བཞུགས་ཡོང་དུས་དེ་རིམ་གྱིས་ད་རྗེས་འཇུག་གི་སློབ་མ་ཡང་མང་པོ་ཡར་ཏོག་ཙམ་འཕེལ་ཡོང་དུས་ཙམ་པ་ཡ་དེ་ད་ལྟ་མཁའ་འགྲོ་གི་ཚོགས་ཁང་གི་སྒྲུབ་ཁང་ཡོད་ས་འོ་ད་དེ་ཚུར་འདུ་ཁང་འདྲ་བོ་ཚོགས་ཁང་འདྲ་བོ་ཚུར་བསྒྱུར་བྱས་འོ་དེ་འདྲས་བྱས་དགེ་འདུན་གྱི་སྡེ་འདྲ་བོ་བསྐྱངས། འོ་དེ་འདྲས་བྱས་བཞུགས་ཤག་དེ་ནས་རྗེས་ཕྱོགས་སུ་ད་དགེ་བཤེས་རིན་པོ་ཆེ་ཁོང་རང་དགོངས་པ་མྱ་ངན་ལས་མ་འདས་ཚེ་ད་ཟླ་རེ་འགའ་ཐུབ་པ་ལ་ཡ་དེ་ཁོང་རང་ད་དགེ་ཕྲུག་ཟེར་མ་རེད། ད་ཁོང་རང་གི་རྗེས་འཇུག་སློབ་མ་མང་པོ་ཅིག་མར་སེ་ར་བྱེས་ལ་མར་སློབ་གཉེར་འདྲ་བོ་དང་མར་བཏང་། ད་ཁོ་རང་གི་ཅིག་ཉེ་གནས་འདྲ་བོ་ད་གཉིས་ཙམ་ཅིག་དེ་འདྲས་ཉར་བ་མ་གཏོགས་གཞན་དག་གང་ག་མར་བཏང་བ་རེད་གསུངས་ཤག་དེ་འདྲས་དང་ད་རྗེས་ཕྱོགས་སུ་དགེ་བཤེས་ཁོང་རང་སྐུ་མྱ་ངན་ལས་འདས་དགོངས་པ་རྫོགས་ནས། དེ་ནས་ད་ལོ་ལྔ་ཙམ་སོང་དུས་དེ་ནང་ལ་ཡ་དེ་ད་སྤྱིར་བཏང་གི་སྒྲུབ་གནས་དེ་ལ་ཡ་དེ་གཏོང་མཁན་མི་འདྲ་བོ་མེད་པ་ཆགས། དེ་ཆགས་སོང་དུས་ཨ་ནི་ཅིག་ད་ས་གནས་ཀྱི་མང་ཚོགས་ཀྱི་རེ་བ་དང་གོང་རིམ་སྲིད་གཞུང་གི་བཀའ་མངགས་ནང་བཞིན་བྱས་བྱས་ང་ཚོ་ད་སྟག་ལུང་གི་གསེར་གླིང་ད་ཚེ་ད་སྒྲུབ་སྡེ་ནས་ཨ་ནི་སྐུ་ཞབས་ལྔ་ཙམ་ཅིག་ཚུར་གདན་འདྲེན་ཞུས་བྱས། འོ་དེ་འདྲས་བྱས་བྱས་ད་ད་ལྟ་སྟག་ལུང་བཀའ་བརྒྱུད་ཀྱི་རིང་ལུགས་འཛིན་དང་འཛིན་བཞིན་པ་ད་དེ་འདྲས་ཀྱི་སྒྲུབ་གནས་ཁྱད་དུ་འཕགས་པ་དེ་འདྲས་ཅིག་རེད་ཤག་ཐུགས་རྗེ་ཆེ། ད་ཁྲོ་མོ་བྲག་ཞུས་ཟིན་སོང་།